ད་རེས་དེ་མི་མང་མང་པོ་དཔེ་སྒུག་ཡོད་ད། ད་སར་པ་རའི་ཛི་རེད་ད། ད་རེས་ཞིག་བཏང་ད། ཨ་ནི་འདི་ད་ཁ་སང་ངས་མངགས་ཡིན་པ། འདི་ང་ཚོ་ད་ལྟ་B&H ལ་ཁ་སང་ཉོ་ག་འགྲོ། ཨ་ནི་ཁོང་ཚོ་ལ་སི་ཊོག་ནང་ལ་མི་འདུག་ཨ་ནི་དེ་བྱས་ནས་ད་ཉི་མ་མང་པོ་འགྲོ་ཞིག་སྒུག་ཡིན། ད་རེས་རག་སོང་། ད་དེ་རྩ་བའི་ད་ཁ་སང་ང་ཚོ་གི་ད་ལྟ་སེན་ཧའི་ཛར་གི་AVX ལབ་མའིག་དེ་ཉོས་ཡིན། ཨ་ནི་འདི་མའིག་འགྲོ་ན་ད་AVX དེ་ཡག་པོ་དཔེ་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་དེ་ཡིན་ནའི་དྲང་ལོ་གོང་ཆེན་པོ་རེད་ཤག་ཌོ་ལར་1200ཟེར་འདྲ་འགྲོ་གནས་འགྲོ་གི་འདུག་ལ། དེ་མའིག་དང་ཚང་མ་མཉམ་དུ། ཨ་ནི་འདི་འགྲོ་ན་ད་ཨ་ནི་སེ་ཊིང་ནི་མང་པོ་བྱེད་དགོས་མེད་པ་བྱས། ལས་སླ་པོ་བྱས། ཁ་ཐུག་ཀེམ་ར་དེ་བཙུགས། ཁ་ཐུག་ཨ་ནི་ལས་ཀ་བྱེད་ཀྱི་རེད་ཟེར། ཨ་ནི་ཆུ་ཚོད་7བེ་ཊི་རི་བེག་ཨབ་ཡོད་རེད་ལབ་སོང་། ད་ང་ཚོ་གི་ཡང་ད་རོཌ་བི་ཌི་ཡོ་མའིག་སྒང་ལ་ཤུཊ་བྱེད་ཀྱི་ཡོད། ཨ་ནི་ད་ཨ་ད་འདི་ག་ར་ཨ་ནི་སྐད་ག་འདྲ་སླེབས་ཀྱི་འདུག་ཅིག་ཅེག་བྱེད་དགོས། ཡ་ད་འདི་རེད། ཨ་ནི་ད་འདི་ནང་འདི་འདྲས་ཤིག་འདུག་མའིག་འདི་ཁ་ལོ་རེད། ཁ་ལོ་མའིག་གཅིག་བྱས། ཨ་ནི་འདི་རི་སི་ཝར་གཅིག་བྱས། འདི་ལ་ལྟ་སོ་ཆེན་པོ་ད་ག་རེ་འདུག་ལབ་ན། ད་ལྟ་ང་ཚོ་ད་འདི་འགྲོ་ན་འདི་ཁོ་རང་ལ་ཡང་ང་ཚོ་ཡིན་གཅིག་མིན་གཅིག་ལེབ་མའིག་འགྲོ་འདི་འདྲས་སྒར་དགོས་མེད་པ་བྱས། འདི་ཁོ་རང་ཨིན་བིལ་མའིག་གཅིག་འདུག་འདི་བྱས་ནས་ཨ་ནི་ང་ཚོ་ཡང་ག་ལོག་རེད། མའིག་ཨེག་སི་ཊ་ར་ཁྱི་འདི་འདྲས་འགྲོ་མེད་པ། ད་རན་ཨེན་གོ་འགྲོ་ཅིག་ལ་འདི་དཔེ་ལྟ་སོ་ཆེན་པོ་འགྲོ་ཞིག་མཐོང་སོང་། ཨ་ནི་ང་ཚོ་འདི་མཉམ་དུ་ཡང་དེ་ལ་ལེབ་མའིག་སྒར་ནས་ཡང་བེད་སྤྱོད་བྱས་ན་འགྲིག་གི་འདུག་ཨ་ནི་འདི་བྱས། ཨ་ནི་འདི་དེ་USB-C ཅར་ཇི་བྱེད་ཡ་རེད་ཤག་ཨ་ནི་འདི་དང་མཉམ་དུ་ང་ཚོ་ད་འདི་ལ་ཡང་མའུན་ཊི་དམིགས་བསལ་གྱི་སྒར་དགོས་ཡ་ད་བ་འདི་འདྲས་སྒར་དགོས་ཡ་མི་འདུག་འདི་ད་ག་རང་ཀི་ལིབ་འདི་ང་ཚོ་གི་ཀེམ་ར་གི་ཧོཊ་ཤུ་མའུན་ཊི་ནང་ལ་འཛུལ་གྱི་འདུག For example ད་འདི་འགྲོ་ན་ད་དེ་རི་སི་ཝར་འདི་ཁ་ཐུག་འདི་འཁྱེར་ར་ང་ཚོ། ཨ་ནི་ཀེམ་ར་གི་ཧོཊ་ཤུ་མའུན་ཊི་ནང་ལ་འདུག་བླུགས་ར། འདི་བྱས། ཨ་ནི་འདི་ཁ་ཐུག་ར་ཀེམ་ར་ལ་བཙུགས། འདི་ནང་ལ་འགྲོ་མ་སོང་། མ་ཚ། ད་ཀེམ་ར་དེ་ད་འདི་ཁ་ཐུག་ཀེམ་ར་ནང་འདི་འདྲ་བཙུགས་ཡ་རེད། ཨ་ནི་ད་འདི་ཀེམ་ར་འདི་ལ་འདི་ཧེཌ་ཕོན་ཇེག་འདི་འགྲོ་མི་འདུག XT30འདི་རེད། འདི་ལ་ཧེཌ་ཕོན་ཇེག་ད་འདི་ལ་ཆུང་བ་ཡང་འདི་ཀོན་ཝར་ཊར་ཞིག་ཉོ་དགོས་འདུག་འདི་འདུག་འདི་ནམ་རྒྱུན་ང་ཚོ་ཧེཌ་ཕོན་ཇེག་ཅིག་ཡོད་འདི་རེད། ཨ་ནི་ལྟ་སོ་ཆེན་པོ་འདི་འདུག་ཨ་ནི་འདི་གཅིག་པུ་མ་རེད། ད་འདི་ང་ཚོའི་ཀེམ་ར་ཕར་འདི་བྱས། ཨ་ནི་འདི་ང་ཚོ་གི་ཁ་ཐུག་དེ་སོ་སོ་དེ་ལ་ག་བ་ལ་གར་ནས་ཁ་ཐུག་རེ་འདུག་བྱས་ནས་སྐད་ཆ་བཤད། ཁ་ཐུག་རེ་སྐད་བཤད་ན་འགྲིག་གི་འདུག་ད་ང་ཚོ་འདུག་བྱས་ནས་འདི་ནང་ལོགས་ལ་བླུགས་ནས་འདུག་གར་ནས་སྐད་ཆ་བཤད་ན་འགྲིག་གི་འདུག་ཨ་ནི་ག་འདྲ་གར་ནས་སྐད་ཆ་བཤད་ན་འགྲིག་གི་འདུག་ཨ་ནི་འདི་རེད། ཨ་ནི་འདི་ནི་ཁ་ཐུག་ཀེམ་ར་བཏོན་པ་དང་ངས་མེན་པ་ཝར་བ་ཊན་དེ་འདུག་པ་ཝར་བ་ཊན་ཨོན་བྱས་ཡིན། ཨ་ནི་དེ་ལ་འདི་པེ་བ་ཊན་ཞིག་འདུག་འདི་པེ་བ་ཊན་དེ་སེ་ཀེན་3རིང་ལ་མནན་ན་ཨ་ནི་ཁོ་རང་ཁོ་རང་པེ་ཆགས་འགྲོ་གི་འདུག་ད་འགྲོ་གི་ཡོད་མེད་ཨ་ནི་ལྟ་དགོས་ར། Let's see ད། ཨོ་ཁེ། ཨ་ནི་འདི་རེད། ད་ཨ་ནི་ང་ཚོ་གི་རོཌ་གི་སྐད་ཉན་བསྡད་ཡོད་རེད། ཨ་ནི་རོཌ་གོ་གི་སྐད་ཉན་གོ་རེད། དེ་ང་ཚོ་ད་ལྟ་དེ་ག་ལ་ནི་ཝིན་ཤིལ་ཅིག་དེ་འདྲ་ཅིག་རག་དེ་འདྲ་ཨེག་སི་ཊ་ར་ཅིག་འདུག་ཨ་འདི་དེ་འདྲ་ཅིག་རག་འདུག་ཨ་འདི་དེ་འདུག་དེ་ག་ལ་ལོག་བྱས་རེད་ཤག་འདུག་སེ་ལོག་བྱས་རེད་ཤག་ཨ་འདི་ང་རང་ཚོ་དོག་ལོ་ལ་ག་ནས་སྐད་བཤད་འདུག་ཁ་ཐུག་ད་ཨ་འདི་སྐད་དེ་ད་ག་རང་ཝ་ཡར་ལེ་སི་ཐུ་རུ། ཨ་ནི་ང་ཚོ་འདི་ཨ་འདི་ག་རུ་ཨ་ད་ཅི་ངེད་ཀྱི་སྐད་དེ་དེ་ཐུ་རུ་ང་ཚོ་ཉན་བསྡད་ཡོད་རེད། རོཌ་ཨ་འདི་བི་ཌི་ཡོ་གོ། ཨ་ནི་དེ་ག་རུ་ཨ་དེ་གི་ཨ་འདི་རེ་ཀོར་ཌིང་ལེ་ཝེལ་དེ་མར་བཏང་དགོས་འདུག་ག་ལ་ནི་སྐད་དཔེ་ཆེན་པོ་སླེབས་ཀྱི་འདུག་ཨ་ནི་ད་འདི་ཏག་ཏག་འགྲོ་ཞིག་དེ་གམ་འགྲོ་ཞིག་འདུག་ཨ་ནི་དེ་སྐད་ཀོ་ལི་ཊི་དེ་དེ་འདྲ་ཞིག་སླེབས་ཀྱི་འདུག་ད། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་ཨ་ནི་ད་ག་རེད། ཨ་ནི་འདི་ང་ཚོ་གི་ད་འདི་འདྲ་ཅིག་ཡིན། ཨ་ནི་ཡག་པོ་འདུག་ད་སྒོར་མོ་200ལ་ག་ལབ་རེད། མདོག་བདེ་པོ་དཔེ་འདུག་ཨ་ནི་འདི་གཅིག་གཅིག་ལ་ཨ་ན་ང་ཚོ་ག་ལབ་རེད། དེ་གཉིས་དེ་ཀ་ནེག་བྱེད་ཡ་ལ་ལས་སླ་པོ་དཔེ་རེད་ཤག་ཨ་ནི་ཚར་གཅིག་ཀ་ནེག་བྱེད་ཚར་ན་རྗེས་ལ་ཨོན་བྱེད་པ་དང་ཁ་ཐུག་ཁོ་རང་ཁོ་རང་ཀ་ནེག་ཆགས་འགྲོ་གི་འདུག་ཨ་ནི་མ་ཆགས་ནའི་དེ་ལ་འདི་པེ་བ་ཊན་དེ་སེ་ཀེན་3རིང་ག་མནན་བསྡད་ན་ཁོ་ཀ་ནེག་ཆགས་འགྲོ་གི་འདུག་ འོ་དེ་འདྲ་རེད་ཤག་ཨ་ནི་འདི་ང་ཚོ་ཨེ་ས་ཨིན་ཊར་བིའུ་བྱས་དང་ནིའུ་སི་དེ་ཚོ་ལ་ཨ་ནི་ཨིན་ཊར་བིའུ་བྱས་འགྲོ་དང་ཨེ་འདྲའི་ཐོག་ནས་ང་ཡག་པོ་མཐོང་སོང་། ཨ་ནི་ཆུང་ཆུང་བྱས་ཏོག་དེ་འོ་ཀེམ་ར་བེག་པོ་ལ་ཨ་ནི་ཅ་ལག་གསར་པ་ཅིག་ད་རེས་རག་སོང་། འདི་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ། ཨ་ནི་རྣམ་པ་ཚོ་ཡང་ཅ་ལག་གཞན་པ་དེ་འདྲ་རི་བིའུ་བྱེད་དགོས་ཡས་དང་ཨེ་འདྲ་ཅིག་ཡོད་ན་ང་ལ་རོགས་བྱེད་ཡིན། ང་རང་ངོས་ནས་གང་ཡོང་ཡོང་བྱེད་ཀྱི་ཡིན། བྱེད་ཐུབ་ཡས་ཅིག་ཡོད་ན་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་ཆེ།